ཡ་ལ་ཀི་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ་ད་སྒྲུང་གཅིག་ཁྱེད་རང་གིས་ཀློག་གནང་ཡིན་ད། ཁྱེད་རང་གི་དགའ་ཤོས། ཙི་ཙི། ང་ཙི་ཙི་ཡིན། ང་ཡི་གཟུགས་པོ་དཔེ་ཆུང་ཆུང་ཡིན། ཡིན་ན་ཡང་ང་མགྱོགས་པོ་ཞེ་དྲག་ཡིན། ང་ཡི་མིག་གཉིས་ཆུང་ཆུང་ཡིན། ཡིན་ན་ཡང་ངའི་ཞེ་པོ་འཐུང་ཐུབ་ཀྱི་ཡོད། ང་ཡི་སོ་གཉིས་རིང་པོ་ཡོད། ང་ལ་ཨ་རག་རིང་པོ་ཁ་ཤས་ཡོད། ང་ཕལ་ཆེ་བ་ཨི་ཁུང་ནང་ལ་སྡོད་ཀྱི་ཡོད། མཚམས་མཚམས་ཐབ་ཚང་ནང་ལ་སྡོད་ཀྱི་ཡོད། མི་དེ་ཚོ་ཁྱི་དང་ཞི་མི་ལ་ཁ་ལག་ཞིམ་པོ་སྤྲོད་ཀྱི་རེད། ང་ཡང་ཁ་ལག་ཞིམ་པོ་དེ་ཚོ་ཟ་སྙིང་འདོད་ཀྱི་འདུག་བྱས་ཙང་ངས་མཚམས་མཚམས་དེ་དང་ཚེར་མ་རྐུ་མ་རྒྱག་གི་ཡོད། གང་ཡིན་ཟེར་ན་མི་དེ་ཚོ་ང་ལ་ཁ་ལག་སྤྲོད་ཀྱི་མ་རེད། མི་མང་པོ་ང་ལ་དགའ་པོ་བྱེད་ཀྱི་མ་རེད། གང་ཡིན་ཟེར་ན་ངས་མཚམས་མཚམས་ཁ་ལག་རྐུ་མ་རྒྱག་གི་ཡོད། མི་དེ་ཚོ་ནང་ལ་ཞི་མི་ཉར་གྱི་རེད། ང་ཞི་མི་ལ་དགའ་པོ་ཁྱོན་ནས་མེད། ངས་ཞི་མི་ལ་ཞེ་དྲག་ཞེད་ཀྱི་འདུག་ཞི་མི་དང་ང་གཉིས་འཆམ་པོ་ཡོད་མ་རེད། མི་དེ་ཚོ་ང་ལ་ཁ་ལག་སྤྲད་ན་ངས་རྐུ་མ་རྒྱག་ས་མ་རེད། ངས་དངོས་གནས་རྐུ་མ་རྒྱག་ས་མ་རེད། ཐུགས་རྗེ་གནང་། དཔེ་ཡག་པོ་ལགས། ད་ཡིན་ད། ད་ཁྱེད་རང་འགྲེལ་བཤད་ཅིག་ཨིན་ཇི་ནང་ལ་རྒྱག་ཡིན་ད། ཨོ་ཁེ། ང་ཙི་ཙི་ཡིན། I'm a rat. ངའི་གཟུགས་པོ་དཔེ་ཆུང་ཆུང་ཡོད། I have a small body. ཡིན་ན་ཡང་ང་མགྱོགས་པོ་ཞེ་དྲག་ཡོད། But I'm really fast. ངའི་མིག་གཉིས་ཆུང་ཆུང་ཡོད། I have two small eyes. ཡིན་ན་ཡང་ངས་གསལ་པོར་མཐོང་ཐུབ་ཀྱི་ཡོད། But I can see clearly. ངའི་སོ་གཉིས་རིང་པོ་ཡོད། I have two long teeth. ང་ལ་ཨ་རག་རིང་པོ་ཁ་ཤས་ཡོད། I have some long whiskers. ང་ཕལ་ཆེ་བ་ཨི་ཁུང་ནང་ལ་སྡོད་ཀྱི་ཡོད། Most of the time I go ཨི་ཁུང་། Hole. I go གོ་བ་ལ་ཨི་ཁུང་། ས་ནང་ལ་ཨི་ཁུང་ཡོད་རེད། Hole. Oh, I go. Most of the time I go in a hole. སྡོད་ཀྱི་ཡོད། Stay, stay. Stay in a hole. མཚམས་མཚམས་ཐབ་ཚང་ནང་ལ་སྡོད་ཀྱི་ཡོད། Sometimes I go in the kitchen. མི་དེ་ཚོས་ཁྱི་དང་ཞི་མི་ལ་ཁ་ལག་ཞིམ་པོ་སྤྲོད་ཀྱི་རེད། People give dogs and cats good food. ང་ཡང་ཁ་ལག་ཞིམ་པོ་དེ་ཚོ་ཟ་སྙིང་བྲོ་གི་འདུག I want to eat. I wish I could eat good food. བྱས་ཙང་། So then. ངས་མཚམས་མཚམས་འབྲས་དང་ཚོད་མ་རྐུ་མ་རྒྱག་གི་ཡོད། I sometimes steal rice and vegetables. གང་ཡིན་ཟེར་ན། Because. མི་དེ་ཚོས་ང་ལ་ཁ་ལག་སྤྲོད་ཀྱི་མ་རེད། People don't give me good food. མི་མང་པོས་ང་ལ་དགའ་པོ་བྱེད་ཀྱི་མ་རེད། Most of the people don't like me. གང་ཡིན་ཟེར་ན། Because. ངས་མཚམས་མཚམས་ཁ་ལག་རྐུ་མ་རྒྱག་གི་ཡོད། Sometimes I steal food. མི་དེ་ཚོས་ནང་ལ་ཞི་མི་ཉར་གི་རེད། People keep cats. ང་ཞི་མི་ལ་དགའ་པོ་ཁྱོན་ནས་མེད། I don't like cats. ང་ཞི་མི་ལ་ཞེ་དྲག་ཞེད་ཀྱི་འདུག I'm scared of cats. ཞི་མི་དང་ང་གཉིས་འཆམ་པོ་ཡོད་མ་རེད། Me and cats are not nice to each other. མི་དེ་ཚོས་ང་ལ་ཁ་ལག་སྤྲད་ན་ངས་རྐུ་མ་རྒྱག་ས་མ་རེད། If people give me food, I won't steal. ངས་དངོས་གནས་རྐུ་མ་རྒྱག་ས་མ་རེད། I really won't steal. ཝའོ། དཔེ་ཡག་པོ་ལགས། ད་ལ་ཀི་དེ་ཡང་ཡག་རུ་ཡག་རུ་འགྲོ་གི་འདུག་དཔེ་ཡག་པོ་འདུག། ཐུགས་རྗེ་གནང་ལབ་གི། ཐུགས་རྗེ་གནང་། ཡ་མེད་རེད་ཤག།